སཱི་ཤེས་ཡོན་སློབ་གསོ་གཞིར་བཞག་ནས་སྙིང་རྗེ་མྱུལ་ཞིབ་ཞེས་པའི་བརྗོད་གཞི་ཡི་ཐོག་ཕྱི་ལོ་2024་ཕྱི་ཟླ་5་པའི་ཚེས་1་ཉིན་ལ་དྭགས་མི་མང་སློབ་གྲྭའི་འཛིན་རིམ་5་པ་ཡན་གྱི་སློབ་ཕྲུག་ཀུན་གྱི་ཕ་མ་རྣམས་ལ་སློབ་གྲྭའི་སཱི་ཤེས་ཡོན་ཚོགས་ཆུང་གི་གོ་སྒྲིག་འོག་ཉིན་གཅིག་གི་ལས་རིམ་ཞིག་སྤེལ་སོང་། དེ་ཡང་ལ་དྭགས་མི་མང་སློབ་གྲྭར་འདས་པའི་ལོ་གཉིས་ནས་སཱི་ཤེས་ཡོན་སློབ་གསོའི་ཐོག་སློབ་གྲྭ་རང་གི་འཛིན་རིམ་5་པ་ཡན་གྱི་སློབ་ཕྲུག་རྣམས་ལ་སློབ་གྲྭའི་སློབ་གཞི་ནང་ཚུད་པའི་ཐོག་བདུན་ཕྲག་རེའི་ནང་འཛིན་གྲྭ་ཐེངས་གཅིག་འཚོགས་རྒྱུ་དང་། སློབ་གྲྭའི་ནང་དུས་ནས་དུས་སུ་སཱི་ཤེས་ཡོན་དང་འབྲེལ་ལས་རིམ་འདྲ་མིན་སྤེལ་འདུག་ལ། ལ་དྭགས་མི་མང་སློབ་གྲྭའི་གོ་སྒྲིག་འོག་ལ་དྭགས་ཀྱི་སློབ་གྲྭ་གཞན་འདྲ་མིན་གྱི་སློབ་ཕྲུག་སྐུ་ཚབ་མང་པོ་མཉམ་འཛོམས་ཀྱིས་སཱི་ཤེས་ཡོན་ཐོག་བགྲོ་གླེང་དང་དྲི་ལན་སོགས་གནང་ཡོད་རེད། དེ་ལན་ལ་དྭགས་མི་མང་སློབ་གྲྭའི་སཱི་ཤེས་ཡོན་ཐོག་ཐེངས་དང་པོ་སློབ་ཕྲུག་རྣམས་ཀྱི་ཕ་མ་འབོད་ནས་ལས་རིམ་སྤེལ་བ་དེ་སློབ་གྲྭའི་སཱི་ཤེས་ཡོན་ཐོག་རྒྱ་ཆེ་བའི་ལས་གཞི་གཙོ་བོ་ལྔ་པ་དེ་ཡིན་པ་སློབ་གྲྭའི་སཱི་ཤེས་ཡོན་ཚོགས་ཆུང་གི་ཚོགས་མི་རྒན་ངག་དབང་བརྩོན་འགྲུས་ལགས་ཀྱིས་གསུངས་དོན་དུ། ཕ་མ་ལ་དགོས་ཡ་དེ་གལ་ཆེན་པོ་ག་འདྲས་མཐོང་གི་འདུག་ཟེར་ན། ཁ་སང་སྔོན་མ་ང་ཚོ་ད་ལོ་གཅིག་ལ་ང་ཚོ་སཱི་ཤེས་ཡོན་གྱི་ཨ་ནི་ལས་འགུལ་གཉིས་སྤེལ་དགོས་རེད། དེ་ལས་འགུལ་གཉིས་སྤེལ་དུས་ཨ་ལ་དེ་ནི་ང་ཚོ་ཚོགས་ཆུང་གི་ཚོགས་མི་ཚང་མ་འཛོམས་བྱས་ག་འདྲས་འདྲ་བོ་བྱེད་ཀྱི་འདུག་ལབ་ན། ད་ང་ཚོ་སྔོན་མ་ནས་ད་ལྟ་ཐེངས་མ་གསུམ་བཞི་ཨ་ནི་སྤུ་གུ་དང་ཨ་ནི་ཕྱི་ལོགས་སློབ་གྲྭ་ཁག་དང་ཨ་ནི་མཁས་དབང་དང་འབྲེལ་ཞུ་ཡ་དང་དེ་འདྲས་མང་པོ་བྱས་ཚར་རེད། ད་ཡིན་ན་དོན་ད་དངོས་སུ་ཨ་ནི་ཕ་མ་དེ་དགོས་ཡ་དེ་གལ་ཆེན་པོ་འདུག་བསམ་བྱས་རོ། ད་ལན་དམིགས་བསལ་གྱི་ཨ་ནི་ཕ་མ་ལ་དེ་ནི་ང་ཚོས་ཞུ་བ་ཕུལ་བྱས་ཨ་ནི་ད་ཕ་མའི་ངོས་ནས་ད་དུང་ང་ཚོ་ཚང་མ་ཧ་ཧི་ཧི་ཁོང་ཚོ་དགའ་བོའི་ངོས་ནས་དཔེ་ཕ་མ་མང་པོ་ཞེ་པོ་སླེབས་ཤག་དེ་ལ་ང་ཚོས་ཕ་མ་ཚང་མ་ཐུགས་རྗེ་ཆེ་ཞུ་ཡིན། དེ་ནི་ཕ་མ་དེ་ལ་ཨ་ནི་ཇི་ལྟར་ང་ཚོ་སློབ་གྲྭ་སྤུ་གུ་མང་པོ་ཡོད་རེད། དེ་ཡིན་ན་ཕ་མ་མང་པོ་ཞིག་སྐད་བཏང་ན་དེ་ན་ཚང་མ་ཤོང་ཐུབ་ཡ་ཁག་པོ་འདུག་ཡིན་ན་འཛིན་གྲྭ་5་པ་ནས་ཡན་ཆད་ཨ་ནི་འཛིན་གྲྭ་10་པ་བར་དུ་ཕ་མ་ཚང་མ་ལ་ང་ཚོ་ད་ལོ་སྐད་བཏང་རོགས། ད་ནེག་སི་ཞུ་ན་མི་ད་ང་ཚོ་ཕྱི་མ་ད་ཕྱི་ཟླ་སེབ་ཊེམ་བར་ནང་ང་ཚོ་ཡང་ཅིག་སིཌ་ལར་ནིང་གི་ཡང་ང་ཚོ་ཚོགས་ཆུང་ཚོགས་ཀྱི་དེ་དུས་ང་ཚོ་འཛིན་གྲྭ་སྔོན་འགྲོ་ནས་འཛིན་གྲྭ་5་པ་4་པ་བར་གྱི་ཕ་མ་དེ་ཚོ་ང་ཚོ་ཞུ་ཡ་གི་ནས་འཆར་གཞི་འདྲ་བོ་ཞིག་ཡོད། ལས་རིམ་སྐབས་དམིགས་བསལ་དུ་ཕ་མ་རྣམས་ལ་སཱི་ཤེས་ཡོན་གྱི་ངོ་སྤྲོད། ཕ་མ་དང་ཕྲུ་གུའི་བར་འབྲེལ་བ་ཉར་སྟངས། ཕ་མ་ཕན་ཚུན་བར་དཀའ་ངལ་འཕྲད་དུས་ཕྲུ་གུའི་སེམས་ཁམས་ལ་ཇི་འདྲ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་དང་། ཕྲུ་གུ་རྣམས་ནས་ཉེས་རྡུང་དགོས་པའི་འབྲས་བུ། ཡང་སློབ་ཕྲུག་སྒེར་ལ་དཀའ་ངལ་ཇི་འདྲ་འཕྲད་ན་ཕ་མ་རྣམས་ནས་རོགས་པ་དང་གདོང་ལེན་ཇི་འདྲ་བྱེད་དགོས་པ་སོགས་ཀྱི་ཐོག་གྲོས་བསྡུར་དང་ཉམས་མྱོང་བཤད་རྒྱུ། དེ་བཞིན་སེམས་ཁམས་རིག་པ་བའི་གསུང་བཤད་སོགས་ལས་རིམ་འདྲ་མིན་སྤེལ་འདུག་ཕ་མ་རྣམས་ལ་སཱི་ཤེས་ཡོན་ངོ་སྤྲོད་ཀྱི་ལས་རིམ་དེ་ག་འདྲ་བྱུང་ཡོད་པའི་ཐོག་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བར་ཞུ། ཐོག་མར་ཚེ་དབང་ནོར་བུ་ལགས་ཀྱིས། དེ་རིང་ང་དཔེ་མི་སྲིད་ཕན་ཐོགས་སོང་། ག་ཅི་ན་སྤུ་གུ་མཉམ་ལ་ག་འདྲས་སྤུ་གུ་གལ་སྲིད་སྤུ་གུ་ལ་དཀའ་ངལ་འདྲ་བོ་འཕྲད་པ་ཡིན་ན། སོ་སོ་ཕ་མ་གི་ནང་ལོགས་ལ་ཕ་མ་གཉིས་ཀྱིས་འཆམ་མཐུན་བྱས་ནས་སྤུ་གུ་ལ་ག་འདྲས་ཁོང་ཚོ་ལ་དཔེ་བཟང་པོ་སྟོན་དགོས། འོ་དེ་ཐོག་ལ་ཡག་པོ་ཞུ་ཐེངས་སོང་། ཡང་ཡེ་ཤེས་ཆོས་སྒྲོན་ལགས་ཀྱིས་རང་གི་བུ་མོས་སློབ་གྲྭར་སཱི་ཤེས་ཡོན་ཐོག་སློབ་སྦྱོང་སྦྱངས་པའི་བརྒྱུད་བདེན་པ་ཁོང་གི་སྤྱོད་ལམ་ལ་ཕན་ཐོགས་ཡོད་པའི་ཐོག་དེ་རིང་ང་འགོ་མ་རང་ཡིན། དེ་རིང་མ་ཧྲ་འདྲ་སྐྱིད་པོ་ཡོང་། དེ་ནས་ ཡེ་ཤེས་ཆོས་སྒྲོན། དེ་རིང་ང་རང་ཐེངས་དང་པོ་ཡིན། ཕ་མ་གཅིག་གི་ཚུལ་ལ་སྐྱིད་པོ་དཔེ་བྱུང་སོང་། རང་གི་ཕྲུ་གུ་གསོ་ཡ་དང་སློབ་གྲྭ་བཏང་ཡ་གཅིག་པུ་དེ་ཕ་མའི་ལས་འགན་མིན་པར་ཁོ་ཚོའི་སེམས་ཁམས་འཕྲོད་བསྟེན་ལ་ག་ཚོད་དོ་སྣང་བྱེད་དགོས་པའི་ཐོག་དེ་རིང་ང་ཚོ་སློབ་སྟོན་ཡག་པོ་གནང་བྱུང་། ངའི་བུ་མོ་འཛིན་གྲྭ་5་པ་ནས་སཱི་ཤེས་ཡོན་ཐོག་བསླབ་གནང་འདུག་དེ་དང་འབྲེལ་ངའི་བུ་མོའི་ནང་ལ་ང་དང་མཉམ་དུ་གྲོས་བསྡུར་བྱེད་ཀྱི་ཡོད། དེ་རིང་ཞོགས་པར་ཁོང་ཁྲོ་ཐོག་སྐད་ཆ་བཤད་རྒྱུ་བྱུང་། དེ་ང་རང་ཡག་པོ་དཔེ་ཚོར་བྱུང་། ངའི་བུ་མོ་ལ་སཱི་ཤེས་ཡོན་སློབ་སྦྱོང་ཐོབ་པ་ནས་བཟུང་བུ་མོ་ཡི་བསམ་བློ་བཏང་ཕྱོགས་ལ་འགྱུར་བ་ཡག་པོ་ཐེབས་པ་ཚོར་བྱུང་། སཱི་ཤེས་ཡོན་ཁོ་རང་དཔེ་ཡག་པོ་ཚོར་གྱི་འདུག་བསོད་ནམས་རྒྱལ་མཚན་ལགས་རང་གི་ཚ་བོ་དང་ཚ་མོ་ཆེད་ཡོང་ཡིན་པ་དང་། སཱི་ཤེས་ཡོན་གྱི་སློབ་སྦྱོང་དེ་ཉིད་དེང་སང་ལ་དྭགས་སྤྱི་ཚོགས་ནང་ག་ཚོད་གལ་ཆེན་པོ་ཡིན་པའི་ཐོག་གསུངས་དོན་དུ། པྲོ་གྲམ་པོ་ཨི་ཝེན་པོ་ཨི་ནོ་ཝེ་ཊིབ་ཨི་ཝེན་ཅིག་འདུག་དེ་རིང་གི་ལས་རིམ་དེ་དམིགས་བསལ་གསར་པ་ཞིག་ཚོར་བྱུང་། དེ་ཡང་དེང་དུས་ཀྱི་ཤེས་ཡོན་དང་མཉམ་སྤྱོད་པ་ཡར་རྒྱས་གཏོང་ཕྱིར་བྱམས་སྙིང་རྗེ་སོགས་ཀྱི་ཐོག་བསླབ་ན་དཔེ་ཕན་ཐོགས་པོ་བྱུང་ས་རེད། སྔོན་མ་ང་ཚོའི་དུས་ལ་དེ་འདྲ་ཡོད་མ་རེད། ད་དེང་སང་སློབ་གྲྭ་མང་པོ་ནང་འདི་ཡོད་མེད་ངས་རྒྱུས་མེད་དེ། འོན་ཀྱང་ལ་དྭགས་མི་མང་སློབ་གྲྭ་ནས་སཱི་ཤེས་ཡོན་ཐོག་དེ་འདྲ་ལས་རིམ་སྤེལ་བ་ངས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སཱི་ཤེས་ཡོན་གྱིས་སྤྱི་ཚོགས་ཀྱི་རྨང་གཞི་བརྟན་པོ་བཟོ་ཡ་རེད། ཕྲུ་གུའི་ལུས་སེམས་གཉིས་ཀའི་འཕྲོད་བསྟེན་ལ་ཕན་ཐོགས་དཔེ་ཆེན་པོ་བྱུང་ས་རེད། དེ་དུས་སློབ་གྲྭའི་སློབ་ཕྲུག་གི་ཕ་མ་གྲངས་500་ལྷག་ཕེབས་ཡོད་པ་ནི་ལ་དྭགས་ནས་སཱི་ཤེས་ཡོན་ཐོག་སློབ་ཕྲུག་གཅིག་པུ་མིན་པར་ཕ་མ་ལ་སློབ་སྟོན་གནང་རྒྱུ་ཡི་ཐེངས་དང་པོ་གྲས་ཡིན་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།